འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་མངོན་སུམ་སྟོན་མཛད་པ། རྩ་བའི་བླ་མ་མཆོག་ལ་གསོལ་བ་འདེབས། བདག་གཞན་འགྲོ་བའི་བློ་སྣ་ཆོས་ལ་སྒྱུར། གང་ཞིག་གསེར་མཆོག་རང་བཞིན་རི་རབ་ལ་གནས། མན་དཱ་ར་དང་ལྷར་བཅས་གནོད་སྦྱིན་དང་། གདེངས་ཀའི་ནོར་བུའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རིར་ནི་དཔལ་གྱིས་རོལ་ཞིང་། རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར། ཐུབ་པའི་གསུང་སྙན་ཕྱིར་ནི་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེར་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ནམ་མཁའི་མཐས་གཏུགས་འཇིག་རྟེན་ཐམས་ཅད་ན། ལྷ་ཀླུ་གནོད་སྦྱིན་དྲི་ཟ་ལྷ་མ་ཡིན། གྲུལ་བུམ་མི་འམ་ཅི་དང་སྟོབས་མཆིས་སོགས། རྫུ་འཕྲུལ་ཡོད་ལྡན་ཐམས་ཅད་འདིར་ཤོག་ཅིག། བསྐལ་པ་སྟོང་དུ་ཐོས་པ་རབ་དཀའ་ཞིང་། གང་ཞིག་ཐོས་ན་གཏན་དུ་བདེ་བྱེད་པ། བདེ་གཤེགས་གསུང་སྙན་བདུད་རྩི་ཆོས་ཀྱི་སྒྲ། བདག་གིས་བྱིན་གྱིས་དད་ཅིང་གུས་པས་ཉོན། གང་ཞིག་གཏན་གྱི་སྐྱབས་གནས་མཆོག་གྱུར་པ། དཀོན་མཆོག་གསུམ་གྱི་ཡོན་ཏན་བསམ་མི་ཁྱབ། དེ་ལ་དད་བྱས་རྣམ་སྨིན་ཡང་དེ་བཞིན་ཏེ། བསྐལ་པ་བྱེ་བ་ཁྲག་ཁྲིག་བགྲངས་ན་ཡང་། དཀོན་མཆོག་མཚན་ཐོས་ཙམ་ཡང་རྙེད་དཀའ་ཞིང་། རྣམ་པར་གྲོལ་བ་རིན་ཆེན་སྣ་ཚོགས་དང་། ཟབ་མོ་རྒྱལ་བའི་བཀའ་འདི་གུས་པས་ཉོན། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་ཆོས་འདི་འགྱུར་བར་ཤོག། ད་ཡང་འུ་ཅག་གི་བོད་མདོ་ཁམས་ཉི་མ་ཤར་ཕྱོགས་ཀྱི་དེ་ཆོས་མྱིང་ས་ཐོག་ས་སྔ་འགྱུར་བའི་གདན་ས་ཆེན་པོ་འདིའི་ཐོག་ནས་དེ་བསྟན་པ་ཡང་དར་གྱི་སྐབས་འདིར་དམ་པའི་ཆོས་ཀྱི་རྔ་དང་དམ་པའི་ཆོས་ཀྱི་དུང་བུ་ཡིས་དེ་ལུས་ཅན་གྱི་སེར་སྐྱ་ཕོ་མོ་མང་བོ་ཟིག་ཆོས་གཅིག་གི་མཉམ་དུ་འདུས། དེ་འུ་ཅག་གི་ཆོས་ར་འདིའི་ནང་མཉམ་གྱི་ཚོགས་ཡིན། ད་དམ་པའི་ཆོས་ཀྱི་བདུད་རྩི་ཡི་ལོངས་སྤྱོད་རྒྱུའི་སྒོ་སྐལ་ཐོབ་ནི་ཡིན་ན། ད་འདི་ལྟ་བུའི་སྒོ་སྐལ་ཐོབ་རྒྱུ་འདི་ཡང་དེ་ལས་སྔོན་སོང་ཟིག་མཉམ་གྱི་བསགས། ཐུགས་བསྐྱེད་སྨོན་ལམ་གྱི་མཐུ་མཉམ་གྱི་གྲུབ་ནི་ཡིན་ནོ་གཞིར་བཞག་གི་ཐོག་ཏུ་ནི། ད་འདི་མོ་ཡི་འདང་ཟིག་བརྒྱབ་ན། དེ་སྐྱེས་སྐབས་ལྷོ་རྒྱུད་འཛམ་གླིང་ལུས་ཀྱི་ས། དེའི་ནང་ནས་སྒྲོན་མེའི་སྐལ་བ་བཟང་བོ་ཡི་གེ། ཐོབ་སྐབས་མི་ལུས་རིན་པོ་ཆེ་ཐོབ། དེའི་ནང་གི་ཆོས་མོས་པའི་རིགས་ཤིག་ན་ཅི་ཡོད་ན། ད་འདི་དོན་མེད་ཆུད་ཟོས་འགྲོ་མི་ཉན་གསུང་ཁོ་ནི་རེད། དེ་སྔོན་མའི་རང་ཐོག་སྐོར་ཡི་ཕྱིར་ལྟས་ཟིག་ཡིན་ན། ད་དང་བོ་གནམ་གཤིས་འཁྱམ་པོ་ཟིག་དེ་ལས་རླུང་གི་བརྡ་ཡོང་ནས་སྐབས་དེ། དེ་ཚེ་འདིའི་ཕ་མ་དང་འཕྲད་དེ་ལུས་འདི་བླངས་ནི་ཡིན་ན། ད་འཇིག་རྟེན་མྱི་ཡུལ་འདི་སྔ་བའི་རིགས་ཀྱི་ཐ་སོ། རྒྱབ་གང་ང་ལྟ་དུས་ཡོང་སའི་ཡོང་ཁུངས་ཟིག་དང་། སྔོན་གང་ང་བསྐོར་ཡི་དེ་འགྱོ་ཧུ་ཡོད་ནི་འདུན་པ་ཟིག་ཡོད་ནི་མ་རེད་མོ། དེ་འཇིག་རྟེན་འདིར་སྣང་ཟིག་ཁྲ་ལམ་མེ་ཉིན་ལྔ་ཡི་ཤར་རྒྱུ་དུ་མ་རྟག་ཅི་བསམ་འདི་དྲན་ཟིག་དེ་ཅི་ཤེས་འདི་ཤེས་གཉིས་ཀ་མ་ཡོད་ནི། དེ་ཤེས་པ་བསམ་མེད། ལུས་རྟེན་ཟིག་གི་ཐོག་རྣམ་ཤེས་ཟིག་འཁྲི་ཡི་དབུགས་ཟིག་ཡོད་ནི་བོ་མང་གི། ད་མྱི་ཟིག་གི་བྱེད་ལས་ཆ་ཚང་མི་འགྲུབ་ནི་ཉམ་ཆུང་ཟིག་ཡིན་ནི་རེད། དེ་ཡིན་ན་རིམ་གྱིས་རིམ་གྱིས་ནར་སོན་ལག་ཆགས། ད་ལུས་དར་ནས་མཉམ་གི་སེམས་ཀྱི་བསམ་བློ་དང་བཅས་ཤེས་རེད་འདུག་གི་དེ། དེ་དེ་དང་མཉམ་དུ་ལྷན་སྐྱེས་ཀྱི་ཐོག་ནས་ད་ཉོན་མོངས་པ་དུག་གསུམ་ཟེར་རྒྱུ་ཟིག་དང་དུག་ལྔ་ཟེར་རྒྱུ་ཟིག་དེ་སེམས་ཀུན་རྟོག་གི་འཁྲུལ་བ་བློ་སྣ་བོར་རྒྱུའི་རི་མོ་འདྲ་འདྲ་ཟེར་རྒྱུ་མེད་ནོ། དེ་འདི་བརྟེན་ནས་སེམས་བསམ་པའི་ལུས་འབྱུང་བཞི་དྲན་ན་ད་འདིར་སྣང་འཁོར་བའི་སྡུག་བསྔལ། དེ་འདི་མྱོང་དང་འདི་མི་མྱོང་བསམ་པ་མེད་ནས། དེ་ཚེ་སྔོན་མའི་ལས་ཉོན་གྱིས་འཕངས་ཡོང་ནས། རྣམ་སྨིན་གྱི་ཕུང་པོ་སྡུག་བདེན་གྱི་རྒྱུ་ལུས་བསྟན་ཏེ། དེ་ཚེ་ཕྱི་མར་འཁོར་ཟིག་གི་རྒྱུ་ཡིས་བསྡད་དེ། ཡང་ཉིན་མཚན་གྲོགས་མེད་ཁུར་ཡི་དང་པོ་ཡང་ཡང་ཡིས་བསྡད་དེ། ཀ་མེད་ལག་སྟོང་གོས་མེད་ཁྱེར་ངང་འགྱོ་རྒྱུ་ད་ཐོད་པའི་ཐིག་རྒྱབ་ཡོད་ནི་ཡིན་ན། དེ་རྟེན་འབྲེལ་12་ལུགས་འབྱུང་སྲིད་པའི་འཁོར་ལོ་དུ་ཡང་འཁོར་ཡང་འཁོར་ཡིས། དེ་འཁོར་བའི་འཁོར་མཚམས་མ་བཞག་ནས་བར་སྐབས་འདི་ད་རེས་ཀྱི་ལུས་རྟེན་འདིའི་ཐོག་ནས། ད་ཕྱིན་ཆད་འཁོར་བར་འཁྲུལ་མི་དགོས་ཟིག་གདམས་ངག་ཟིག་ཐོབ་ན། ང་ཁེར་རེ་གཅིག་མི་ཚད་གི་རང་ཆི་འདྲ་རོགས་ཡིན་ནི་རེད། དེ་མཁའ་མཉམ་གི་སེམས་ཅན་ཟད་མེད་ཟིག་ཡོད་ནི་བོ་འདི་ཐམས་ཅད་ནས་བཟུང་སྟེ། དུས་གཏན་གི་བདེ་བའི་ལམ་ཟིག་རྙེད་དུས་ད་ལྟ་མི་སྒྲུབ་ཟིན་ན་བསམ་མེད་ཐབས་སྡུག་འདང་རྒྱག་མ་ཤེས་ནས་བསམ་སྤྱོད་ཡོད་ནི་བོ་ཤེས་རྒྱུ་ཟིག་ཡིན་ནི་རེད། ད་འུ་ཅག་གི་མྱི་རང་ཐང་བའི་བསམ་བློ་བཏང་ན། དེ་འཇིག་རྟེན་མྱི་ཡུལ་གྱི་བདེ་སྐྱིད་ཆུང་ཆུང་། ལུས་གནས་སྐབས་མི་ན་མི་ཚ། སེམས་སྐབས་རེ་མི་བདེ་མི་སྐྱིད་རྒྱུ་མེད། འདོད་དོན་བསམ་རྒྱུ་གང་ལ་གང་འཚམ་རེ་འགྲུབ་གི་དུས་ཚོད། དེ་སྡུག་བསྔལ་རགས་ཀྱི་ཚོར་སྣང་གཅིག་གཅིག་ཟིག་ཆུང་གི་སྐབས་དེ། སྐྱིད་ནི་སྣང་བ་འདྲ་ཟིག་ཡོད་ཀ་ཡིན་ནི་རེད། ཡོད་ནི་རེད་ད་དེ་རྟག་ནི་མ་རེད། སྐྱིད་ནས་རྒྱབ་ན་སྡུག་རེད། ལ་རེ་ཕག་ན་ཐུ་རེད། དེ་སྐྱིད་སྡུག་ཉིན་སྲིབ་ཀྱི་ཉི་མ་འདྲ། མྱི་ཚེ་ས་ཆོད་རྡོ་ཆོད། ཡུལ་མི་འགྲུབ་མོ་མ་ཐོན་ན་རེད། མཐོན་པོ་བཀུར་ཁ་ཡིས་དམའ་མོ་སྐྱོང་ཁ་ཡིས་མཉམ་པར་འགྲོགས་ཁ་ཡིས། ད་ཤོབ་བྱེད་ཁྲིད་ནག་ཡུལ་གྱི་བཅད་དེ་མོ་བ་ལེན། མོ་གི་བཅད་དེ་ཡུལ་བ་ལེན། སོར་གང་མཐོ་གང་ཡིན་ན་ཅིག་ང་ཨ་འཇིག་ང་ཨ་ཡག་ང་ཨ་བཟང་ཨ་མཐོ་བ་བསམ་ཁ་ཡིས་དེ་གི། དེ་ཁ་ཤ་ལོང་བ་ཁུར་ཉ་ཤ་ཆེ་ཤི་ན། ད་དེ་དུས་ཅི་ཟེར་གྱི་ཟིག་ཉི་མ་ཉིན་ཚིག་འདི་རིགས་ད་ཟེར་གྱི་མེད་ནི་ཟིག་དེ་ཉི་ཚེའི་ནམ་ཚ་བཟང་ས་ཡག་ས་འདྲ་བོ་ད་ཤོར་ད་ཤོར་བཞིན་པ། དེ་འགའ་རེ་ན་ཚོད་ཡོད་ས་ཡོད་དུས་སྐྲ་དཀར་ཉི་མ་གི་རྟགས་བརྒྱབ་པས། འཆི་བདག་གཤིན་རྗེའི་ཕོ་ཉས་སུ་ཐག་ཇེ་ཉེ་ཇེ་ཉེ་རེ་ཡོང་གི་དུས་སུ་ད། ད་ལྟ་སྔ་ལས་ལས་རྒྱུག་རྒྱུག་དེ་འདིར་འདིར་ཡིད་ད་ནོ་དེ་གོ་མ་ཆོད་ས་མ་སོང་ས་ཡི་ཐུག་དུས། ད་སྔར་ཟིག་ག་ཅིག་གོ་ཧི་ད་ནི་ཆོས་ཟེར་གྱི་བོ་ད་སོང་། དེ་སྔོན་མའི་གདམས་ངག་བདུད་རྩི་ཐིགས་པ་ཡིན་ཟིག་ད་ནི། དེ་མཉམ་འགྲོགས་ལེ་ལོ་ཉིད་ཀྱི་དབང་བ་སོང་ཡིན། ད་རང་ཁ་ཁ་སོ་སོ་ཕོ་མ་རྒྱབ་ཡིན། དེ་ཉམས་ལེན་མ་དོ་ནོ་ཡིན་འགྱོད་པ་སྐྱེ་གི་ཟིག་རེད་ནི་རེད། དེ་ཨོ་རྒྱན་རིན་པོ་ཆེ་ཨ་རེ་འགྱོད་དེ་བག་ཙམ་ཤེས་པ་འདྲ་སོང་བ་ནི་རེད། ད་ཤི་ཆེ་ནི་སྐྱོན་གི་མི་སྡུག་ནི་དུས་ཚོད་ད་ཐུག་སོང་ནི་རེད། ད་དེ་དུས་ལས་རྒྱུ་ཡོད་ནི་མ་རེད། དེ་ལྟ་ཡིན་སོང་ན་ད་ལྟ་རང་དབང་རང་ལག་ཡོད། སྔུན་ལག་རྒྱབ་ལག་གཉིས་ཀ་ཆོད་ནི་དུས་ཚོད། སྔ་འདང་ཕྱི་འདང་གཉིས་ཀ་རྒྱག་ལོང་ཡོད་གི་དུས་ཚོད། དེ་འདང་ཟིག་མ་རྒྱབ་ན། དེ་ཧ་རྒན་གི་ས་ཏག་ཏག་སྣ་གི་གོ་ཡི། ས་མྱིག་ཏག་ཏག་ཡི་དེ་འཇོག་གི་ད་འདུག་དེ་ཉིན་ཚིག་ཉི་མ་གཅིག་ག་ནམ་རིག་དུས་དེ་དུས་ཤན་པའི་བྲང་ཁ་ནས་གྲི་བཙུགས་ར་ཡོང་ཁོ་ནི་རེད་དེ་ནི་ཆེན་པོ། ད་དཔེ་དེ་བཞིན་བཙོངས་པའི་དེ་མཆེད་གྲོགས་ཆེ་ག་འདིའི་ནང་གི་བསྟན་འཛིན་གྱི་སྐྱེས་བུ་ཐུགས་རྗེ་ཡིད་སྤྲུལ་ཆེ་ག་ད་བསམ་བཞིན་སྲིད་པར་བྱོན་ནི་རེད། དེ་དང་མཚུངས་ནས། དེ་དང་མཚུངས་ནས་དགེ་འདུན་པ། དེ་ལུང་སྡེ་སྣོད་གསུམ་གྱི་འཆད་ཉན་དང་ནི་ལམ་བསླབ་པ་གསུམ་གྱི་ཉམས་ལེན་རྣམ་པ་བསྐུལ་ནས། ད་འདི་རྣམ་པ་བསྟན་པའི་སྒྲོན་མེ་ཡིན་ནི་རེད། སྟོན་པའི་རྒྱལ་ཚབ་ཡིན་ནི་རེད། སྐུའི་ངུར་སྨྲིག་གི་རྒྱལ་མཚན་འཆང་ནས་རྣམ་དག་བསླབ་པའི་གཞི་ལྔ་མིག་འབྲས་ལྟར་དྲངས་ཡོད་ནི་དགེ་འདུན་གྱི་སྡེ་འདི་མེད་ན། དེ་དམ་ཆོས་འདུལ་བའི་བསྟན་པ་མེད་ནི་རེད། དམ་ཆོས་འདུལ་བའི་བསྟན་པ་མེད་བཞག་ན་སངས་རྒྱས་ཀྱི་བསྟན་པ་ཡོད་ནི་མ་རེད། དེ་མེད་དུས་ཀྱི་དེ་དེའི་ས་ཆ་དེ་དཀོན་མཆོག་གི་སྣང་བ་མེད་སོང་ནི་རེད། དེ་འདི་རྣམ་པ་ཡ་ར་ཧི་ཞིག་གི་ད་རྟགས་ཙམ་བསྟན་པར་བརྩི་ནས་ཉེ་ད། དེ་ལག་འཕྲེང་ང་ངག་གི་མེད་ཁ་ཡིས་ཀྱང་དཀོན་མཆོག་གི་སྐྱེ་བོ་ཚུལ་གཟིགས་ཀྱི་དག་སྣང་དང་དད་པ་ཡོད་ལེ་མེད་ཀྱི་ཉེ་དུ་སུ་འདང་རེ་བརྒྱབ་ཡིན། ད་རང་དྲིན་རང་ཆེ་ནས་དཀོན་མཆོག་གི་སྐྱེ་བོ་ནས་མི་བུད་ཐབས་རེད། ད་གི་ནས་ཅིག་མ་ཡིད་དུ་དེ་ཉིན་ཚིག་སྐྱོབ་ཐབས་མེད་ནས་ས་ཚོད་ད་ཐུག་རྒྱུ་ཡོད་ནི་རེད། ད་གཟེར་ཆེན་པོ་ཟིག་བཙགས་ཡོད། དབུགས་ཕྱི་འཕེན་ནང་འཕེན་ཡེ་གི་ད་སོ། སྔས་མགོ་ཡེ་བླ་མ་གང་དྲག་གྲངས་ཁ་ཡེ་ནི་རེད་ད་ནི། ད་བླ་མའི་མི་ཚེ་སངས་རྒྱས་དངོས་སུ་བྱོན་རུང་། དེ་ལྟ་བུ་ཨ་ལོང་སྒོར་སྒོར་ཟིག་སྔར་ནས་མེད་བཞག་ན་ཐུགས་རྗེ་ཅག་ཅིག་འགོ་ག་གི་ད་ས་མ་མེད་དེ་བཟང་རྒྱུ་བོ་བཙུན་མོ་ཟིག་མི་ནི་སྟབས་གི། དེ་བླ་མ་མ་འཇིགས་མ་བཟང་ནི་མ་རེད་ད་ནི། ལས་གི་དབང་ཕྱུག་ལྡོག་རྒྱུ་མེད་དེ། དེ་འགའ་རེ་བདེ་འགྲོ་མ་ཐོབ་ནས་ལོ་རྒྱུས་ལྐོག་གྱུར་ཟིག་ནས་སུ་སོང་ཡོང་དུས། ད་དེ་དུས་ཤུགས་ཀྱི་ཁྱིམ་མི་ཉེ་རིང་སུ་གཅིག་ཆོས་ཀྱི་རམ་དར་ཡི་ངག་ཁ་རེ་འདི་རེད་ད་ནི། ན་ཐུབ་པ་ཁྱེད་ན་ད་མེ་ཏོག་རྙིང་བ་སྦྲང་ཆར་གྱི་སུ་ན་འདྲ་འདྲ་རེད་ན་ཅི་ཤེས་ད་ནི། དེ་གལ་ཏེ་ན་ཐུབ་པ་འདྲ་འདྲ་མ་ཤེས་ན་ནི་དེ་བས་སྡུག་ཟིག་རེད་ན་ཡང་ཤེས་ནི་མ་རེད། ད་སྔོན་ཆད་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀ་དམྱལ་ཁམས་སེམས་ཅན་གྱི་འགྲོ་དོན་ན་བྱོན་དུས་ཟིག་དེ་མུ་སྟེགས་པ་སྟོན་པ་ཟིག་དམྱལ་བ་ཡི་སྐྱེ་བོ་ནུ་བོ་ཆ་ཀི་རེད། དེ་ཁྱེད་འདི་པ་གཉིས་ཀ་ཕྱིར་ར་མཉན་ཡོད་ར་བྱོན་དུས་ཁོའི་སློབ་མ་ཆ་ག་ཡིན་འདི་ཟེར་གི་འདུག་ཁོའི་དོན་ནི་ཁྱེད་ཅིག་གཞན་གྲགས་ལ་སོགས་པའི་མཆོད་འབུལ་ཟིག་ཡིན་ན་ཡིད་ཚིམ་པོ་དུ་དེ་ཁོའི་ཐོག་སྐྱ་གྲགས་གི་སེ་ར་ཏག་ཏག་འགྱུར་འཇོག་ནི་རེད། དེ་རུ་མ་ཡི་གྲགས་ལ་མ་གཞི་འུ་ཅག་གི་ལམ་དུ་ཤིན་ཅི་ག་རེ་དེ་ད་ཡོད་གི། ཁྱེད་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ད་ལམ་ཡང་དག་པ་དེ་ལྟར་ཡོད་གི་ཟེར་ནི་འདྲ་འདྲ། དེ་ཆོས་ཡིན་ནི་བོ་ཡིན་ལུགས་ཤེས་མེད་ན། དེ་ཆོས་མིན་ལ་ཡང་ལོག་རྒྱུ་ཡོད་ནི་རེད། ཚོགས་མ་བསགས་པ་རྒྱུ་རྫས་ཟིག་ཞིང་མ་དག་པ་ས་ཡི་ངག་ན་བླ་མ་དམྱལ་བ་ཚེ་འདིའི་དམྱལ་བ། དེ་ཤི་བོའི་རྣམ་ཤེས་ཀྱི་ཐོག་ས་སྤངས་ནི་འདྲ་འདྲ་ཡང་རེད་རྒྱུ་ནི་རེད། མདོར་ན་ཚེ་འདིའི་བདེ་སྐྱིད་བསྐྲུན་ཐབས་བསམ་བློ་བཏང་ན། ད་འཇིག་རྟེན་ཉིད་དེ་འཇིག་རྟེན་གྱི་བྱ་བཞག་གི་ཐོག་ནས། ད་སྒྲུབ་མི་ཐུབ་རྒྱུ་མང་ང་ཟིག་ཐུག་རྒྱུ་ནི་རེད། དེ་དུས་ད་སོ་ཅི་དགོས་ནི་རེད་ཟེར་ན་དཀོན་མཆོག་ག་གསོལ་བ་བཏབ་ན་འགྲུབ་ཐུབ་ནི་རེད། རེད་དེ་སྔོན་ཟིག་གི་ནི་དཀོན་མཆོག་ག་དད་པ་ཡིན། ཚོགས་བསགས་ཁྱད་པར་ཅན་འདྲེ་མ་ཡིན་ན། ད་ཐང་དེ་དུས་ཨ་ལི་ལ་མོ་འཕྲང་ཐོག་དུས་ཨོ་རྒྱན་པདྨ་ཟེར་ནི་ཆེན་པོ། དེ་སྡུག་ཐུག་དུས་དཀོན་མཆོག་སྔ་བས། ད་ས་འདྲེ་ཡི་ཚན་པོ་ཡིན་ནི་ཟིག་གི་ཅིག་འདོད་དོན་ཟེར་རྒྱུ་འགྲུབ་དཀའ་ནི་རེད། རེད་དེ་འགྲུབ་རུང་མ་འགྲུབ་རུང་ཚེ་འདིར་དེ་སྣང་བ་འདི་བར་སྣང་གི་གློག་འདྲ་བོ་འདི་ཡུན་ཐུང་ནི་རེད། ད་འདང་ཕོག་ན་ཚེ་ཕྱི་མ་སྐྱེ་བའི་འཕྲེང་བ། དེ་ཚེ་རབས་ཚེ་རྒྱུད་ཐམས་ཅད་ཀྱི་སྐྱིད་སྡུག་ཏུ་བརྩེ་བ་རང་གི་བསགས་འབྲས། ཁྱད་པར་དུ་བླ་མ་དཀོན་མཆོག་ག་དད་གུས་མཆོད་འབུལ་གྱི་ཐོག་ནས། དེ་ཚོགས་བསགས་སྒྲིབ་སྦྱོང་རེད་ད་མྱུར་ལམ་ཁྱད་པར་ཅན་ཟིག་བསྟན་ཡིན། ཚོགས་བསགས་སྒྲིབ་སྦྱོང་གི་ཐབས་ཟབ་མོ་ཉམས་སུ་ལེན་ཐུབ་ན། དེ་ཕྱི་མ་དོན་ཆེན་འགྲུབ་ཞོར་ཚེ་འདིའི་དོན་ཆུང་དུ་རང་བཞིན་ཤུགས་ཀྱིས་འགྲུབ་ནི་རེད། དཔེ་ཆ་བཞག་ན་སྟོན་ལོ་ཡག་གི་ཉི་མ་ཟིག་བདག་ཡོད་དུས་ཟིག་རྩྭ་ཚང་མ་ད་ཞོར་འབྱུང་གི་ཡོང་རྒྱུ་ཟིག་ཡིན་ནི་རེད་མོ། དེ་ལྟ་ད་འདྲ་འདྲ་ཡིན་ནི་རེད། དེ་ད་ཅིག་ཁ་ཁ་ནས་འབད་པ་ཅང་ཡེད་དགོས་ནི་མ་རེད། ད་ས་བཟང་ས་ཆུ་ས་ཆུ་ཡོད་གི་ཉིད་དུ། ཆོས་འཇིག་རྟེན་གཉིས་ཀྱི་ཐད་ཀྱི། དེ་ཤེས་བྱ་སྣ་མང་ཟིག་གོམས་མྱོང་ཡོད་ནོ་སྟབས་ཀྱི། རྒྱུ་དག་སོ་འཇམ་ཤ་རེད། ངང་རྒྱུད་སོ་རིང་ཤ་རེད། མྱི་མཐོ་དམན་དྲག་ཞན་སུ་དང་ཐུག་བཏང་ན། དེ་འཛུམ་པའི་མདངས་ཀྱིས་སྔོན་སུ་སྙན་མོའི་ཚིག་གིས་ལན་བྱིན། གཏམ་དྲིས་ན་དྲང་མོ་ཡིས་བཤད་ནས། འདྲིས་ན་འགྲོགས་ཡུན་རིང་ནས། དོན་ཆི་ཟིག་གི་ཐད་ཀྱི་འབྲེལ་ན། དེ་ཕན་སེམས་བསམ་པ་བཟང་བོ་དང་མ་བྲལ་ན། ད་རང་སྐྱིད་པ་རྒྱུ་མཚན་དུ་ཤེས་བསྡད་དེ། དེ་སེམས་ཅན་སྲོག་ཆགས་གཞན་ལ་གནོད་པ་མི་སྐྱེལ། གདན་གྱི་སྐྱེས་བྲང་གི་རྒས་སོང་ནས། དེ་ཕོ་མོ་རྒན་གཞོན་སུ་ཐུག་ན། ཡ་རབས་ཆོས་དང་མཐུན་པ་གཏམ་ཟིག་མང་གི་བཤད་རྒྱུ་མེད་ནས། ཁྱིམ་པ་ཕོ་མོ་སུ་ཡིན་ན་ཁ་མ་ན་ལག་འཕྲེང་བ་དང་མི་འབྲལ་ནི་རེད། རྒྱུ་ཐང་བ་བདག་བཞག་ན་སྐྱོན་མེད་ནི། དེ་ཉེ་གཏམ་ཡོད་ནི་གཏམ་ན་ཡོད་ནི། དེ་གཏི་མུག་ཅན་པོའི་ཚེ་བསོད་ནམས་ལས་དབང་ཐང་ཁེ་ལས་རླུང་རྟ་ཇེ་ན་འགྱོ་ནི་རེད། དེ་ཆི་ག་རེ་བརྫིས་བཞག་ན་དཀར་ཕྱོགས་པའི་ལྷ་དང་སྲུང་མས་དེ་ལྟའི་སྲུང་སྐྱོབ་ཡེད་གོ་ནི་གི་ཡིན་ནི་རེད། ད་ལྟ་ཆེན་པོའི་ས་ཆ་བཟང་ས་དེ། དེ་རུ་མི་ཁ་ཅན་ན་རི་དྭགས་འཁོར་ན་མཚོ་གླང་པ་ཅན་ན་ཉ་སྲམ་འཁོར་ཡུལ་ཕྱོགས་མགྲོན་པོ་ངང་གིས་འདུ་ཡི། དེ་ཆོས་ནོར་སྡེ་བཞིའི་དཔལ་དང་འབྱོར་བ་རྒྱས་ནི་ཡིན་ན། ད་ཉིན་སྨིན་རང་སྐྱིད་གཉིས་ཀ་ཟེར་རྒྱུ་ད་ཡིན་ནི་རེད། ད་ས་སྡུག་ས་ཆོས་མེད་ས་རེད། ལས་རྒྱུ་འབྲས་ཀྱི་ངོ་མི་ཤེས་ནི། ཡ་རབས་བཟང་བོའི་སྤྱོད་ལམ་ཟིག་རིག་མ་མྱོང་ནི་རེད། རྒྱུ་ཟས་ནོར་ཟིག་གི་དོན་དག་དེ་དྲིན་ཕ་མ་ཡིན་རུང་མི་བརྩི་ནི། ཤ་ཕུ་ནུ་ཡིན་ན་མི་བལྟ་ནི། རྐུ་རྒྱུ་སྣོག་རྒྱུ་ད་ཆང་འཐུང་དོ་འཐེན་རྒྱ་བཞག་རེད། ཕ་བཞིས་མ་བསགས་རྒྱུ་ནོར་ཡོད་ན་ཡོད་ཚད་པོ་ད་མ་བུ་ལོན་ན་ཤོར། དེ་ཤོར་ར་ཕི་གི་རྒྱ་ཤོར་ཡིན། དགྲ་ཐུག་གི་དགའ་མ་ལང་ཐ་བརྫིས་ན་ཟེར་རྒྱུ་མེད་ནི། ཁང་ཉིན་རོ་དེ་རེད་དུས་ཁྱིམ་གཞིས་ལག་ཐ་བརྫིས་ན་ཟེར་རྒྱུ་མེད་ནི། མདོ་ཉི་མ་གཅིག་ག་སྤང་བོ་བུད། ཤར་རྒྱ་དོམ་གཏོང་བ་ལོག་ད་གསོན་ན་རྒྱུ་མེད། ཤི་ན་ཆོས་མེད། དེ་ཆེན་པོའི་ས་ཆ་ཡི། དེ་ཤི་ཉི་ཟིག་ཡོང་ཡི་གཏམ་ཟིག་དྲིས་ན་རྒྱུད་གྱོང་ཤི་རེད། ཤི་རྩུབ་ཤི་རེད། ད་གང་ང་ཐུག་ན་ལྡུམ་བུ་ཟེ་མ་ར་མགོ་ཡི་རག་བཏང་ན་འདྲ་འདྲ་རེད། དེ་སྡེ་བ་རང་བོར་དེའི་ནང་གི་ཤ་ཕུ་ན་ནང་ཁ་ནང་སེམས་ཟིག་ཐུག་ན། གཏམ་ཚིག་གསུམ་བཤད་ས་མེད་ནི་གྲི་མགོ་འཕུར་འཇོག་ནི་རེད། ཉམ་ཆུང་དོག་བསམ་ན་སྒེར་སྡེ་ག་མེད་ནི་རེད། ད་ངོ་མས་བཤད་དེ་ཤི་དགྲ་ལྕགས་ནག་གི་སེ་ར་འདྲ་ཟིག་ཐུག་ཁ་ཅིག་ད་གར་སོང་མེད་ནི་ཅན་པོ། དེ་དྲིན་ཕ་མ་རྒན་གསུམ་མི་བརྩི་མི་སྐྱོང་ལྷ་བླ་མའི་དགེ་བའི་བཤེས་གཉེན་ཟིག་དད་གུས་མེད་ནི། ད་ལྟ་ཆེན་པོའི་ལུང་བ་ཟིག་གང་སོང་དེ་གི་དེ་ས་ཆ་མུན་པ་འདི་ཁོ་ལོག་སོང་ནི་རེད། ན་ག་ས་ག་མྱི་སྐྱིད་མྱོང་ཅན་ན་བླ་མ་ཆོས་ཆེན་རེ་བྱོན་མྱོང་ནི་རེད་བརྫིས་ནི་ཚང་མ་ད་མེད་དུས་མེད་ནི་རེད། ན་ཤ་ཉག་ཤུ་འདང་ཏོ་ཟིག་ཤི་མ་ཉེ་དུས་དེ་ན་ནང་གི་དྲོད་རླུང་གིས་ད་ལུས་ས་ཆ་ཡི་ཕན་ཐོགས་ནི་མ་རེད། ད་ཆེན་པོའི་ས་ཆ་ཡི་ནད་མུ་གེ་མཚོན་འཁྲུག་སུ་དར་ནི་རེད། དང་གྲི་གཉིས་ཁོག་ཞུ་དེ་མྱུར་ལོ་འདྲེ་གི་དགོས་ཡི་རེད། ཤར་འཕང་ལྷོ་བདུད་མཐའ་མ་ཡུལ་ལུང་ནག་པོ་ཡིན་རྒྱུ་རེད། དེ་ལྷ་གྲོང་མ་རྒྱབ་གི་ཤོག་འདྲེ་འབྱུང་ངོ་ཚུར་འཁོར་ཡི་ཆུ་དཀར་ཤོག་གི་དབུ་འཕང་མ་རུ་མེད་དུས་ད་ཉེ་ཡར་རྫིས་རུང་འདྲེ་ཡར་ཟིག་འགྱུར་རྒྱུ་ཡོད་ནི་རེད། ཨུ་རྒྱན་ཆེན་པོས་དུས་རྣམས་མི་འགྱུར་མི་རྣམས་འགྱུར་བ་ཡིན་གསུངས་པ་ནི་རེད་མོ། དེ་དུས་འགྱུར་ཡེ་ཤེས་འབྱུང་བཞིའི་འཕོ་འགྱུར་འདི་ནི་གནམ་ས་དབྱར་དགུན་སྟོན་དཔྱིད་ཀྱི་བརྗེ་རེས་དུ་ལོ་སྐོར་ཟླ་བ་12ཀྱི་འཁོར་འགྲོས་དུ་ལྷག་གི་འགྱུར་འགྱོ་ནི་མ་རེད། གནམ་ས་རེད་ས་གནམ་རེད་དེ་མགོ་གཞུག་ལོག་འགྱོ་ནི་མ་རེད་ད། མི་ལོ་བདུད་ཀྱི་འགྱུར་ནག་ཕྱོགས་འབྱུང་བོ་ཁ་ལྟར་དུ་དེ་གཉིས་བསམ་པ་ད་ཞབས་ཕྱི་འགྱུར་འགྱོ་ནི་རེད། དེའི་སྐུ་གི་ཡོད་ར་མི་དགེ་ལྟར་རེད། དེའི་འབྲས་བུ་ཡི་ནད་མུག་མཚོན་འཁྲུག་ལྟར་ཡིན། དེ་རང་བཞིན་ཐམས་ཅད་མི་བདེ་ནི་དེ་མང་འགྱོ་ནི་རེད། དེས་ན་སྤྱིར་ཡུལ་བདེ་ལུང་བ་སྒོས་རང་ཉིད་ཀྱི་ད་ཉེ་བཞི་རྩ་ལག་ཁྱད་པར་དུ་ཁྱིམ་ཕ་མ་སྤུན་གྲོགས། དེ་ཚེ་འདིར་བདེ་ཕྱི་མ་ཅི་ནི་ཟིག་ཡིད་དགོས་བསམ་ན་ད་ལས་རྒྱུ་འབྲས་དྲང་དཀར་བོ་དགེ་བའི་ལས་ཡོད། དེ་སྙིང་རྗེ་ཕན་སེམས་ཀྱི་གཞི་བཟུང་བའི་ལུས་ངག་གི་དགེ་བ་སྣ་རེ་ཡན་ཆོད་འགྲུབ་ན་ད་རང་བདེ་གཞན་སྐྱིད་གཉིས་ཀ་དེའི་ཐོག་ནས་ཡོང་ནི་རེད། དེ་དེའི་ཐོག་ནས་མྱི་ཉེ་དུས་ད་ཚང་མ་མྱི་ཡིན་ནི་རེད། མྱི་འགའ་རེ་གསོན་གྲང་ང་ཁ་མ་ཡོད་གི་རང་གང་ཆོས་དགེ་བ་སྒྲུབ་ཚོགས་བསགས་སྒྲིབ་སྦྱང་ཡིན། ད་ཚེ་སྟོད་སྨད་གཉིས་ཀ་ད་ཆོས་དང་འབྲེལ་ཡིན། དེ་ཕྱི་མ་ཞིང་ཁམས་གར་སྐྱིད་གདམ་རྒྱུ་ནི་མྱི་ད། ཡང་མྱི་འགའ་རེ་མྱི་ཚེ་སྡུག་སྡུག་གཉིས་ཀ་ད་ཁ་མ་སུ་ནམ་མ་ལངས་རེ་ཤི་ཁ་གྲང་ལག་འཐབ། དེ་ལས་ལས་ཅི་ཅི་ད་ནི་བ་དམྱལ་བའི་སྟེང་རྡོ་རང་གི་རང་ཡིན་ནི་མྱི་ཡོད་ནི་རེད་མོ། ད་གང་ཆེན་པོ་ཡིན་ནི་ག་ཧ་ད་ལྟའི་སྐབས་འདི་རང་ལག་ཡིན་ནི་རེད། དེ་ཡར་འགྲོ་མར་འགྲོའི་ས་མཚམས་ཟེར་རྒྱུ་བོ་དེ་མཚན་བྱང་མགོ་དབང་བསྐུར་དུས་ཨེ་ཡིན་མི་ཤེས་ད་ནི། ད་ལྟ་རང་དབང་རང་ལག་ཡོད་དུས་ལམ་གང་བདམས་རྟ་ཁ་ཧྲབ་ཀྱི་གང་ན་བསྒྱུར་ན་ཆོག་དུས་སུ་རེད། དེ་ཡིན་ན་ཆོས་སྒྲུབ་རྫི་དུས་ཡིན་ན་མིན་ན་མཚམས་ནག་སྒོ་གཅིག་ཡི་བརྡ་བཏང་དགོས་ཀྱི་ད་ན། ཡིན་ན་མིན་ན་དེ་བླ་སེར་ཟིག་གི་མིང་གི་ཆོས་འགྲུབ་མི་ལོ་རྒྱུ་རེད། ཡིན་ན་མིན་ན་ལྷ་ཁང་ཟིག་དང་ཆོས་ར་ཟིག་གི་ནང་གི་མིང་གི་སྒྲུབ་མི་ལོ་རྒྱུ་ཟིག་མ་རེད། ཆོས་འགྱོ་ཞོར་འདུག་ཞོར་སྒྲུབ་ཆོག་ནི་རེད། ཟེར་ཞོར་གཏམ་ཞོར་སྒྲུབ་ཆོག་ནི་རེད། འདོན་གྱི་སྐོར་གྱི་མིང་གི་ཆོས་སྒྲུབ་རྒྱུ་མེད་ནི་མ་རེད། དེ་རང་རྒྱུད་ཆོས་དང་འདྲེས་དགོས་ནི་རེད། རང་རྒྱུད་ཆོས་དང་འདྲེས་ན་བྱ་སྤྱོད་ཆོས་དང་འདྲེས་ཡོང་ནི་རེད། བྱ་སྤྱོད་ཆོས་དང་འདྲེས་ན་ངག་ཚིག་ཆོས་དང་འདྲེས་ཡོང་ནི་རེད། དེ་ཆོས་དང་རྒྱུན་གྱི་འཚོ་བ་གཉིས་ཀ་དེ་ཁ་མ་བྲལ་ནི་ཟིག་རེད་ཡོང་དུས་དེ་སོང་ཚད་བསྡད་ཚད་བཤད་ཚད་ལས་ཚད་ཚང་མ་ཆོས་དང་མཐུན་ནི། དེ་འབྲེལ་ཚད་དོན་ལྡན་རང་གཞན་གཉིས་ཀྱི་དོན་མཉམ་གྱི་འགྲུབ་རྒྱུ་ཡོད་ནི་དེ་མོ་གི་ཐབས་མཁས་པ་མེད་ནི་ཟིག་མ་རེད། དེ་དཔེ་ཆ་བཞག་ན། དེ་རང་མྱི་མང་ཚོགས་ས་འཛོམས་ས་ཟིག་ལ་ཐོན་འཇོག་ག་ཅིག་གཅིག་གིས་ཁྱོད་དོན་མེད་ས་ཟིག་ནས་ཁྱི་ཐོག་ལོམ་དང་ཟིག་ཡིན་ཡོང་ན། ཁྱོད་ཧ་ར་སྤུན་ཡ་སྤུན་དེས་ཁྱོད་པོ་མ་ཁུ་བཟོ་ཤོག་ད། ཁྱོད་བཟོད་པ་སྒོམ་སོང་ནི་རེད་མོ། བཟོད་པ་སྒོམ་ན་བསོད་ནམས་ཆེ་ནི་རེད། ཧར་ནང་གི་མྱི་དེས་ངན་ཤེས་ཟིག་ངོམ་ནི་བོ་ངོ་ཚ་ཉོ་སྐྱེད་རེད་སོང་ནི་རེད། ཁྱོད་དུ་ལྟོ་དགོས་ཧ་ཞིག་ད་འཇམ་པོའི་ཚིག་དེས་དེ་ཁུ་སིར་གི་སྣ་རྩ་གཅིག་བརྒྱབ་ནས་སྡུག་ཟིག་ལྟོ་སོང་ནི་རེད། འཇམ་པོས་འཇམ་པོ་འཇོམས་བྱེད་ཅིང་། འཇམ་པོས་རྩུབ་པོ་འཇོམས་པར་བྱེད། འཇམ་པོའི་ཀུན་ཐུབ་དེ་ཡི་ཕྱིར། འཇམ་ཉིད་གནོད་བྱེད་མཁས་རྣམས་མ་སོང་བ་ནི་རེད། ད་ཕ་རོལ་པོ་ཕྱིན་ཆད་དེ་མོ་མ་ཉན་ཟིག་བསམ་གྱི་དྲན་སྐུལ་བཟང་བོ་ཟིག་ཐོབ་སོང་ནི་རེད། དེ་གི་ཁྱོད་མྱི་ཁོག་ཡངས་བློ་རྒྱ་ཅན་ཐམས་ཅད་ཀྱི་བརྩི་ས་རེད། ཐམས་ཅད་ཀྱི་མྱི་ཤག་ཤག་ཟིག་མྱི་ཟིག་རེད་སོང་ནི་རེད། ད་འུ་ཚོ་ས་ཁུག་ལུང་ཕྱོགས་ཀྱི་མྱི་ཚང་མས་རྒྱག་རེས་དགོས་གི་འདུག་ཟིག་བོ། ད་ངའི་ཚོད་ད་གང་གི་ད་ནི་རེད་དགོས་བསམ་ཁ་ཡི་ས་བོ་ནི་ཐུབ་འགྲོ་ནི་རེད། གཅིག་པུ་ཡང་དུ་བསམ་དགོས་ནི་རེད། ད་ཁོག་ཆུང་འདྲ་འདྲ་གཉིས་ཐུག་སོང་འདུག་དེ་འུ་ཅག་སྒྲུང་ཡིག་ཚོའི་ནང་ན། ཅིག་ཕོ་ངན་འདྲ་གཉིས་ཐུག་ཕུག་དུས་སྐུ་དྲིན་ཁྲ་གདོང་གཅིག་པ་འདྲ་ན་ལེ་ཟེར་ལེ་གཉིས་ཀ་རེད་ཟེར་ལྟར་མོ་ད་བརྫིས་ན་འདྲ་འདྲ། དེ་རང་བཞིན་གཉིས་ཕུང་རེད་འཇོག་ནི་རེད། དེས་ན་དུས་རྒྱུན་ན་བསམ་པ་བཟང་བོ་སྙིང་རྗེའི་སེམས་དང་མ་བྲལ་ན། དེ་སེམས་ཅན་ཐམས་ཅད་ད་ལྟའི་ཕ་མ་འདྲ་ཟིག་ད་དང་ནས་བསམ་མ་གཏོགས་རང་གི། དེ་དམྱལ་བ་ཡང་སོས་སང་གི་ཡུལ་དང་ལྷ་མ་ཡིན་གི་ཡུལ་སྐྱེས་སོང་ན་འདྲ་འདྲ། མྱི་དང་མྱི་ཐུག་དུས་དགྲ་དང་དགྲ་ཐུག་སོང་ན་འདྲ་འདྲ། དེ་འཇིགས་སྐྲག་ཅན་གི་དམྱལ་ཁམས་ཟིག་མི་རིགས་རྒྱུ་ཕན་ཐོགས་ནི་རེད། ད་བདེ་བ་ཅན་ན་སྐྱེ་དགོས་ཡིན་ན་སྐྱེ་ཟིག་གི་རྒྱུ་དང་པོ་དེ་རྟེན་ཚོགས་ཞིང་གསལ་འདེབས་པ། དེ་སྣང་སྲིད་ལྷ་དང་ལྷ་མོ་སྒྲ་གྲགས་སྔགས་དང་ཆོས་སྒྲ། དྲན་རྟོག་ཐུགས་ཀྱི་ཏིང་འཛིན་སྣོད་བཅུད་བདེ་བ་ཅན་གྱི་ཞིང་ཁམས་བསྒོམ་ན་སྔགས་ཀྱི་མྱུར་ལམ་དང་གཉིས་ཀ་འབྲེལ་འདུག་ནི་རེད། རྒྱུ་ཚོགས་བསགས་སྒྲིབ་སྦྱང་དེ་དང་མཚུངས་པས། དེར་ཡར་དཀོན་མཆོག་མཆོད་ན་མཆོད་ཡུལ་གྱི་ཞིང་ས་གཅིག་རེད། མར་སེམས་ཅན་ན་བྱིན་ན་སྦྱིན་ཡུལ་གྱི་ཞིང་ས་གཅིག་ཡིན་ནི་རེད། དེས་ན་སྙིང་རྗེའི་སེམས་དང་བསམ་པ་བཟང་པོ་ཡིས་མ་འབྲེལ་ས་ཟིག་ཡོད་ནི་མ་རེད། ཁྱད་པར་དུ་དེ་རིང་འུ་ཅག་གིས་བཤད་རྒྱུ་བདེ་བ་ཅན་ན་སྐྱེ་བའི་རྒྱུ་གསུམ་པ་དེ་སྟེ། གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་ལྷག་པར་དུ་འབྲེལ་ཆེ་ནི་རེད། དེ་ལྷག་པར་དུ་སྙིང་རྗེའི་ཕན་སེམས་ཟིག་དང་མ་འབྲེལ་ཐབས་མེད་ཡིན་ཁོ་དུས། ད་དེ་རིང་གི་སྐབས་སུ་ངར་ཅིག་གི་སྐབས་སུ་བ་ཕལ་ཆེར་བྱ་དེ་གང་ཡིན་ནི་རེད་ཟེར་ན་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་རེད། ད་བདེ་བ་ཅན་ན་སྐྱེ་བའི་རྒྱུ་གསུམ་པ་དེ་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ནི་རེད། གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་རྒྱུ་བོ་ཅི་ནི་ཟེར་ན་འདི་ནི་སྨོན་ལམ་གྱི་གཞུང་གི་ནང་ས་བཅད་ཁ་ཁ་ཡིས་ཟུར་ནས་གསུངས་པ་ནི་མ་རེད། ཚིག་གི་ཐོག་གི་བ་དེ་བ་ནི་མ་རེད། མ་རེད་ད་ནི་གོང་གི་བསྔོ་བའི་སྐབས་ཀྱི་ཤུགས་བསྟན་གྱི་ཚུལ་ཡིས་དེ་དོན་གྱི་བསྟན་ཡོད་ནི་རེད། ད་འདི་ནས་དེའི་སྐོར་ངར་ཅིག་ཡང་བསྐྱར་རྗེས་དྲན་ཟིག་ཡིན་ན། དེ་ཐེག་ཆེན་ལམ་གྱི་རྩ་བ་ངོ་མ་བོ་དེ་གང་ཡིན་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ནི་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་དག་བྲལ་སོང་ནི་ཡིན་ན་ད་ཐེག་པ་ཆེ་ཆུང་གང་གི་ཆོས་ཉམས་སུ་བླངས་ཡང་དེ་ཐེག་པ་ཆེན་པོའི་ཆོས་ཀྱི་བྱ་བ་འཇོག་ནི་མ་རེད། དེས་ན་ཐེག་པ་ཆེན་པོའི་ཆོས་སྒོར་ཚུད་པའི་ཆོས་སྒྲུབ་ནས་ཆོས་པ་ངོ་མ་ཟིག་ཡིན་བསམ་འདུག་སྟེ། ད་ལས་དང་པོ་བའི་གནས་སྐབས་ན་ཅིག་ལྟ་བ་སྒོམ་པ་ལ་སོགས་པ་མང་བོ་ཟིག་བཤད་ཀྱི་འདུག་ནི་རག་བསམ་པ་བྱང་ཆུབ་ཀྱི་སེམས་ཟིག་སྐྱེ་རྒྱུ་བོ་བའི་གལ་ཆེ་ཟིག་ཡོད་ནི་མ་རེད། དེ་ཡིན་ན་ཆོས་པ་ལས་དང་པོ་བ་ཟིག་དེ་ཐོག་མའི་རྨང་གཞི་དེ་སྙིང་རྗེས་ཀུན་ནས་བསླངས་པའི་བསམ་པ་བཟང་པོ་ཟིག་དགོས་ནི་རེད། ད་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་འུ་ཅག་ཉིན་རེ་བཞིན་དུ་ལུང་དྲངས་གི་ཡོད་ནི་བོ་ལྟར་དུ་ཡིན་ན། དེ་བསམ་པ་བཟང་བོ་དང་ལྡན་ན་ས་དང་ལམ་བཟང་བོ་ཆི་རིགས་ལྡན་ནི་རེད་ཟེར་ན། དེ་ས་བཟང་བོ་སར་སྐྱེ་ལྡན་ན་ལམ་བཟང་བོ་ལམ་ལྔ་བགྲོད་ཅིང་འབྲས་བུ་བཟང་བོ་སངས་རྒྱས་ཀྱི་གོ་འཕང་ཐོབ་ནི་རེད། བསམ་པ་ངན་བཞག་ནི་ཡིན་ན་ས་དང་ལམ་ཆི་རིགས་ངན་ནི་རེད་ཟེར་ན། དེ་ས་ངན་པ་ཁམས་གསུམ་ས་གི་ལྡན་ན་ལམ་ངན་པ་འགྲོ་བ་རྒྱུད་ལྔ་ཡི་རྟེན་དེ་དེ་དེའི་འབྲས་བུ་ངན་པ་དེ་ཁམས་གསུམ་འཁོར་བའི་གནས་དེ་ཐར་རྒྱུ་མེད་ནི་དེ་མོ་ཟིག་ཡིན་ནི་རེད། དེས་ན་སྙིང་རྗེའི་དྲང་བོ་བསམ་པ་བཟང་མོས་ཀུན་ནས་བསླངས་ཏེ། དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ནི་མིན་ན་རྒྱུད་དུ་སྐྱེ་དགོས་གི། ད་ལྟ་དགོས་ན་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ཆི་མོ་ཟིག་ཡིན་ནི་རེད་དགོས་ཟེར་ན། དེ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྨོན་དང་འཇུག་པའི་བདག་ཉིད་ཅན་ཟིག་ད། དོན་དམ་བྱང་ཆུབ་ཀྱི་སེམས་ངེས་དོན་མཐར་ཐུག་གི་སྐྱེལ་སོ་ཡི་བ་བཞི་ཟིག་གི་གཉིས་ཡོད་ནོ་ནང་གི། ད་ལས་དང་པོ་བའི། དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ། ལྟ་བ་དྲུག་ཡོད་དགོས་རྒྱུ་ཟིག་ཡིན་ནི་རེད། ད་བསམ་པ་རྒྱ་ཆེ་བའི་བྱང་ཆུབ་ཀྱི་སེམས་དེ་དང་བྲལ་སོང་ནས་ན། དེ་སྟོང་ཉིད་ཉན་རང་གིས་ཀྱང་རྟོགས་པ་ནི་རེད། ད་མཐར་ཐུག་རང་བཞིན་ཉིད་དུ་འགྲུབ་ཡོད་ནི་མ་རེད་མོ། ད་བར་དུ་ཀུན་རྫོབ་དང་དོན་དམ་གྱི་སེམས་གཉིས་ཀ་དེ་ཟུང་འཇུག་ཡ་མ་བྲལ་བའི་ཐོག་ནས། དེ་ཆེན་པོ་གསུམ་གྱི་ལྟ་བ་ཡི་བློ་སྦྱང་ཡི་མཐར་ཐུག་ངེས་དོན་ངོ་མ་བོ་དེ་དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་དུ་སྐྱེས། སེམས་རྣམ་པར་དག་པ་རྒྱུ་བ་དེ་དབྱིངས་སུ་ནུབ་སྟེ་ས་ལམ་གྱི་ཡོན་ཏན་མཐར་ཕྱིན་ཡི་དེ་དོན་གཉིས་ལྷུན་གྱིས་འགྲུབ་དགོས་པ་ནི་རེད། དེས་ན་དྲང་བའི་དོན་དང་གཅིག་ངེས་དོན་ཙམ་དང་གཉིས། ངེས་དོན་མཐར་ཟུག་པ་ཟིག་དང་གསུམ་གྱི་རིམ་པ་བརྒྱུད་དགོས་ནི་ཡིན་ན། ད་ཐོག་མར་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་མ་བརྒྱུད་ཐབས་མེད་ཡིན་གི་ཡོད་ན། དེ་རྒྱུད་དུ་སྐྱེ་རྒྱུ་དེ་ཚད་མེད་བཞིའི་བློ་སྦྱོང་བ་སྔོན་དུ་མ་སོང་ཐབས་མེད་ཟིག་རེད། ད་ཚད་མེད་བཞིའི་བློ་དེ་ཡག་པ་ཟིག་སྦྱང་མ་ཐུབ་ན། དེ་ཐོག་མེད་ནས་གོམས་པའི་བདག་འཛིན་གྱི་བསམ་པ་འདི་ཤུགས་ཆེ་སོང་ནས་འུ་ཐབས་གི། བདག་རང་དོན་ཁུར་མ་བོ་སྒྲུབ་རྒྱུ། ད་དེའི་བསམ་པ་དེ་སྦྱོར་བ་སྤང་མ་ཐུབ་གི། དེ་སྤང་མ་ཐུབ་ཡི་རང་དོན་ཏག་ཏག་སྒྲུབ་གི་བསྡད་ན། དེ་རང་དོན་ཡང་དག་ཟིག་ཀྱང་འགྲུབ་ནི་མ་རེད། ད་ཆོས་དང་འཇིག་རྟེན་གང་གི་ཐད་ནས་ཡིན་ན། དེ་གཞན་དོན་སྒྲུབ་ཡི་རང་དོན་ཞོར་འབྱུང་ང་འགྲུབ་སོང་ནི་ཟིག་མ་གཏོགས་གི། རང་དོན་སྒྲུབ་ཡི་རང་དོན་ཐུན་མོང་འགྲུབ་སོང་ནི་དཔེ་ཟིག་ཡོད་ནི་མ་རེད། དེ་འཇིག་རྟེན་གྱི་ཕྱོགས་དེ་ཡིན་ན། མྱི་རང་འདོད་ཧུག་ཅིག་ཡེད་གི་འདུག་ནི། དེ་ང་ཏག་ཏག་བླ་མའི་སྐྱོབ་ཟེར་གི་འདུག་ནི་དེ། ཐ་མ་རང་འདོད་འགྲུབ་ནི་མ་རེད་མོ། ད་དམ་པ་ཆོས་ཕྱོགས་ནས་ཡིན་ན་ཉན་རང་གཉིས་ཀྱིས་རང་དོན་ཞི་བདེའི་དོན་དུ་གཉེར་ནི་རེད། ད་བརྒྱད་ཁྲི་བྱང་ཆུབ་སེམས་དཔའི་སའི་ཡོན་ཏན་ལྡན་ནི། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཐར་ཐུག་གི་འབྲས་བུ་ཐོབ་ཡོད་ནི་མ་རེད། དེ་དོན་མི་འགྲུབ་ཟེར་དུ་སོགས་ཐམས་ཅད་ཀྱི་རྩ་བ་རང་འདོད་ཐུག་གི་བསྡད་ཡོད་ན། ད་རང་འདོད་མི་སྒྲུབ་ཡི་གཞན་ཕན་བྱང་ཆུབ་ཀྱི་སེམས་རྒྱུད་དུ་སྐྱེ་དགོས། དེས་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་རྒྱུ་དེ་གང་ཡིན་ན། དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མཆོག་དམ་པ་དེ་འགོད་འདོད་ཀྱི་བསམ་པ་ཡང་དག་པ་ཟིག་རྒྱུད་དུ་སྐྱེ་རྒྱུ་བོ་དེ་ཡིན་ནི་རེད། ད་དེའི་བསམ་པ་དེ་སྐྱེ་དགོས་ན་སྐྱེ་ཐབས་ཆི་རིགས་ཡོད་དགོས་ནི་རེད་ཟེར་ན། དེ་བྱམས་དང་སྙིང་རྗེ་དགའ་བ་བཏང་སྙོམས་དེ་ཚད་མེད་རྣམ་པ་བཞིའི་བློ་སྦྱང་དགོས་ནི་རེད། ད་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་བཞི་བོ་ཡི་ཚད་མེད་ཟེར་ཟིག་ཆི་ག་རེད་ཟེར་ན། དེ་དམིགས་པའི་ཡུལ་ཚད་མེད། རྣམ་པའི་བློ་ཚད་མེད། དེའི་འབྲས་བུ་ཚད་མེད་ཡིན་ནི་གི་ཚད་མེད་ཟེར་ནི་རེད། ད་བྱམས་པ་ལ་སོགས་པ་བཞི་བོ་དེ་ངེས་འབྱུང་གི་བསམ་པས་མ་ཟིན། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན། དེ་སྟོང་ཉིད་ཀྱི་ལྟ་བས་མ་ཟིན། བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་བཞག་ན་དེའི་མྱིང་ང་ཆི་ཟེར་ནི་རེད་ཟེར་ན་ཚངས་གནས་བཞི་ཟེར་ནི་རེད། ཚད་མེད་བཞིའི་མྱིང་ཡོད་ནི་མ་རེད། དེ་ཚངས་པ་མདུན་ན་འདོན་ལ་སོགས་པ་ཚངས་གནས་བཞི་ཡི་ཅི་ཟིག་གི་རྒྱུ་རེད་འཇོག་ནི་རེད། ད་ཐམས་ཅད་མཁྱེན་པའི་ལམ་མ་འགྲོ་བའི་དངོས་རྒྱུ་རེད་ནི་མ་རེད། དེ་ཐམས་ཅད་མཁྱེན་པའི་དངོས་རྒྱུ་རེད་རྒྱུ་བོ་ཡི་དམིགས་རྣམ་ཚད་མེད་པ་ཟིག་ཡོད་སོང་ན་གཞི་ནས་ཚད་མེད་བཞི་རེད་དོ་ནི་རེད། དེ་གཞུང་གི་གོ་རིམ་གི་ཚད་མེད་བཞི་སྒོམ་དུས་བྱམས་པ་ནས་འགོ་བཟུང་ཡི་ད་བགྲང་བའི་དུས་སུ་བགྲང་ནི་རེད། རེད་དེ་མན་ངག་གི་ལུགས་བཏང་སྙོམས་ཚད་མེད་ནས་འགོ་བཟུང་ཡི་སྒོམ་དགོས་ཁོ་ནི་རེད། ད་ལས་དང་པོ་བའི་དམིགས་བཅས་ཀྱི་ཚད་མེད་སྒོམ་དུས་ཀྱི་དེ་ཆི་རིགས་དགོས་ནི་རེད་ཟེར་ན། ད་དམིགས་རྣམ་སྤྲད་དེ་ཡི་སྒོམ་དགོས་ནི་རེད། དམིགས་རྣམ་སྤྲད་ཟེར་རྒྱུ་བོ་ཆི་རིགས་རེད་ཟེར་ན། དམིགས་པ་ཡུལ་རེད། རྣམ་པ་བློ་རེད། དེ་དམིགས་པའི་ཡུལ་དུ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དམིགས། རྣམ་པའི་བློ་དེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་འདོད་ཀྱི་བྱམས་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་འདོད་པ་སྙིང་རྗེ། དེ་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་ཐོབ་པ་དང་མི་འབྲལ་བར་འདོད་པ་དང་དགའ་བ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བར་འདོད་པ་དང་བཏང་སྙོམས། དེ་དེ་ཆོ་དམིགས་བཅས་ཀྱི་སྒོམ་དུ་དགོས་ནི་རེད། ད་དམིགས་མེད་དེ་ཆི་གི་སྒོམ་དགོས་ནི་རེད་ཟེར་ན་ལས་དང་པོ་བ་ཟིག་གི། དེ་འདི་ལྟར་སྣང་བའི་ཆོས་ཐམས་ཅད་སྒྱུ་མ་སྨིག་རྒྱུ་མིག་ཡོར་བྲག་ཅ་ལ་སོགས་པ་ལྟར་དུ། དེ་སྒྱུ་མའི་དཔེ་བརྒྱད་དུ་བློ་སྦྱང་བའི་སྒོམ་རྒྱུ་དེ་ནི། ད་རྟོགས་པ་མཆོག་ལྡན་ཟིག་ཡིན་མཁན་ཡིན་ན་དེ་མཉམ་བཞག་གི་རྩལ་དུ་བྱམས་དང་སྙིང་རྗེ་ལ་སོགས་པ་ཤར་བའི་ཚུལ་གྱིས་སྒོམ་རྒྱུ་དེ་མོ་ཟིག་རེད། ད་ལས་དང་པོ་བའི་དམིགས་བཅས་ཀྱི་ཚད་མེད་བཞི་སྒོམ་དུས་དང་པོ་བཏང་སྙོམས་ནས་འགོ་བཙུགས་ཡི་མ་བཞེངས་ན་བྱམས་པ་ལ་སོགས་པ་གཞན་ཐམས་ཅད་པོ་གཅིག་གི་ཚད་མེད་དུ་འཇོག་ཐུབ་ནི་མ་རེད། དེ་ཕྱོགས་རེ་བ་རེ་འཇོག་ནི་རེད། སྒོམ་ལུགས་ཡིན་ན། དེ་བརྟགས་ཤིང་དཔྱད་ནས་སྒོམ་པའི་དཔྱད་སྒོམ་ཟིག་དང་མ་དཔྱད་གཤིས་ལ་བཞག་པའི་འཇོག་སྒོམ་ཟིག་གཉིས་ཡོད་ནི་རེད། ད་དེའི་ནང་གི་སྔོན་མ་དཔྱད་སྒོམ་ཆེན་པོ་དེ་ཡིན་ན། དེ་བཏང་སྙོམས་སྒོམ། བྱམས་པ་སྒོམ། སྙིང་རྗེ་སྒོམ། དགའ་བ་སྒོམ་ཟེར་ནི་རེད། ད་རྗེས་མ་འཇོག་སྒོམ་ཡོད་རྒྱུ་བོ་དེ་བཏང་སྙོམས་ཀྱི་ཏིང་ངེ་འཛིན། བྱམས་པའི་ཏིང་ངེ་འཛིན། སྙིང་རྗེའི་ཏིང་ངེ་འཛིན། དགའ་བའི་ཏིང་ངེ་འཛིན་ཟེར་ནི་རེད། ད་འདི་ཞི་གནས་ལྷག་མཐོང་གཉིས་ཀྱི་ནང་གི་ཞི་གནས་སྒོམ་པ་ཡིན་ནི་རེད། དེ་བཏང་སྙོམས་སྒོམ་དུས་ཆི་གི་སྒོམ་དགོས་ནི་རེད་ཟེར་ན། རང་ཉིད་ཀྱི་གཡས་ཕྱོགས་དེའི་གདོང་མེད་ནས་སྐྱེས་པ་ད་རེས་ཀྱི་དགྲ་དེ་དང་། གཡོན་ཕྱོགས་དེའི་དཀྱིལ་མེད་ནས་སྐྱེས་པ་ད་རེས་ཀྱི་གཉེན་གཉིས་ཀ་ཡོད་པར་བསམ། དེ་གཉིས་ཀྱི་རྐྱེན་བྱས་བསྡད་དེ་རེད། དང་པོ་དགྲ་གཉེན་གཉིས་ཀ་ཡོད། ཆགས་སྡང་གཉིས་ཀ་དེ་ཡར་བསླངས་ཡོད་བསླངས་གི། དེ་ཡར་ན་བསླངས་རྒྱུ་མེད་ནི་ཟིག་ཡར་བསླངས་བསྡད་དེ། དེ་དེ་མཚམས་ཀྱི་བསམ་བློ་ནང་ང་ཟིག་སྐོར་ཡིན། ད་འདས་མ་འོངས་ད་ལྟ་དུས་གསུམ་གྱི་ཐོག་ནས་འདང་ཟིག་བརྒྱབ་ན། དེ་དགྲ་གཉེན་གཉིས་ཀ་དང་ང་དགེ་དང་བཅས་པ་འདི་ད་སྐྱེ་བ་ཚེ་རབས་མང་བོ་ཟིག་གི་སྐྱེ་ཤི་ཁ་བརྒྱུད་དེ་ཡོང་ནི་ཟིག་རེད་ཡོད། དེ་ཡང་ཤག་ཤག་རེད། ད་དེའི་སྐབས་དེ་དགྲ་དགྲ་ཡིན་ནི་ངེས་པ་དང་གཉེན་གཉེན་ཡིན་ནི་ངེས་པ་མེད་གི། སྐབས་རེ་དགྲ་གཉེན་ན་འགྱུར་གི། ཡང་སྐབས་རེ་གཉེན་དགྲ་འགྱུར་གི། ད་ཕ་མ་གཉེན་བཤེས་མཛའ་གྲོགས་ལ་སོགས་པ་ཤེས་པ་ཡང་ཅང་ཅིག་ཆོད་ནི་མ་རེད། ད་དེའི་སྐབས་ཅིག་ད་ལྟའི་དགྲ་འདི་ཕན་ཆེན་པོ་དང་གནོད་ཆེན་པོ་ལས་སྐྱབས་ཡོད་ས་དེ་མོ་ཡང་ཡོད་ནི་རེད། ད་དགྲ་འདི་དགྲ་ཡིན་ནི་ངེས་པ་མེད་གི། གཉེན་འདི་མཐའ་གཅིག་ཏུ་ད་རེས་ད་གཉེན་རེད། ད་སྐྱེ་བ་སྔོན་མ་འདིའི་དགྲ་ཤེས་པ་ཡང་ཅང་ཅིག་ཆོད་ནི་མ་རེད། དེ་ལ་མ་རྩ་ད་ལྟའི་དགྲ་འདི་མཚོན་ཁ་ཡིན་ན་དེ་དང་པོ་དགྲ་མིན་མོ་གཉེན་ཡིན་མོ། ངེད་གཉིས་བཟང་ས་ཆེ་འདྲ་ཟིག་ཡིན། དེ་ཤི་ན་དགྲ་ལོག་སོང་ནི་རེད། དེ་འཇིག་རྟེན་སོགས་ཀྱི་དགྲ་མང་ཆེ་བ་དེ་གཉེན་དགྲ་འགྱུར་ནི་ཏག་ཏག་ཡིན་ནི་རེད། འབྲེལ་བ་མེད་ན་འགལ་བ་ཡོང་དོན་ཡོད་ནི་མ་རེད། འདི་ཉིན་ཚིག་ཡང་གཉེན་ན་འགྱུར་ན་ཁྲིག་ཁྲིག་ཡོད་རྒྱུ་མ་རེད། ད་དུས་ངན་སྙིགས་མའི་སྐབས་འདི་ཡང་སྔ་དྲོ་གཉེན་གྱི་དྭངས་མ་ཡིན་ན་ཕྱི་དྲོ་དགྲ་གི་རྩེ་མོར་འགྱུར་རྒྱུ་མང་ནི་རེད། ཆོས་ཕྱོགས་ནས་འདང་ཟིག་བརྒྱབ་ན་ཡང་། དེ་འདྲའི་ལོག་སྒྲུབ་བྱེད་ཅིང་ཐུགས་དམ་གྱི་དབང་དོན་གཏམ་མ་ཉིད་ཁ་དགོས་ཀྱི་རྒྱུ་ཀྱང་འདི་འདི་ཆགས་ཞེན་འཇིགས་པ་བླ་མ་རིན་ཐང་ནས་ཁོའི་དྲིན་ལན་འཁོར་ཐབས་མེད་པར་འདུག་གོ་གསུངས་ནི་རེད་ནི། ད་དགྲའི་གནོད་བསྐྱལ་ནས་ཅིག་གི་ཆོས་རྣམ་དག་དང་འཕྲད་དེ་ཡོད་རེད། དེ་ནས་ཅིག་ཆོས་ཀྱི་སྐུལ་མ་རེ་ཡིས་ཕན་ཐོགས་སོང་ན། དཔེར་ན་རྗེ་བཙུན་མི་ལ་རས་པ་ཡི་ཨ་ཁུ་ཨ་ནེ་གཉིས་ཀྱི་དགྲ་ཡིས། ཐ་མ་ངེས་འབྱུང་གི་བསྐུལ་ཏེ་ཆོས་སྒྲུབ་ཡི་གྲུབ་པ་ཐོབ་ནི་འདྲ་འདྲ་ཡིན་ནི་རེད། དེ་སྦྱིན་པ་ལོ་བརྒྱར་བྱིན་པ་བས་ཚུལ་ཁྲིམས་ཉིན་གཅིག་དྲང་བས་དགའ། ཚུལ་ཁྲིམས་ལོ་བརྒྱར་དྲང་བ་བས་བཟོད་པ་ཉིན་གཅིག་བསྒོམ་ན་དགའ་གསུངས་ནི་རེད་ནི། ད་སངས་རྒྱས་ཀྱི་མཚན་དང་དཔེ་བྱད་དེ་ཚོ་ཐོབ་ཟིག་བོ་བཟོད་པ་སྒོམ་མཛད་ནི་གི་དེ་གི་ཐོབ་སོང་ནི་རེད། དེ་ཡིན་སོང་ན་དགྲ་མེད་ན་བཟོད་པ་སུས་སྒོམ། བཟོད་པ་སྒོམ་ས་དགྲ་ཡིན་ནི་རེད། རང་ཉིད་ཀྱིས་བཟོད་པ་སྒོམ་ཐུབ་ན་དགྲའི་ཕན་མ་གཏོགས་གི་ངོ་མས་བཤད་ན་གནོད་སྐྱེལ་མེད་གི་མོ་རེད། གཉེན་དེ་གཉེན་རེད་བསམ་ཡི་ཆ་ཁ་ཡེ་ནི་རེད་མང་གི། ད་སྐྱེ་བ་སྔོན་མ་ཐམས་ཅད་ད་གཉེན་ཏག་ཏག་ཡིན་བསྡད་ནི་ཟིག་ག་མ་རེད། མཚམས་རེ་དགྲ་ཡ་ཡི་ཆི་མི་གནོད་ཟིག་བྱ་མེད་རྒྱུ་རེད། ཚེ་འདི་ཡིན་ན་གཉེན་འདི་ཞེ་ཆགས། དགྲ་འདིར་གཉེན་ཀྱང་གཡོ་སྒྱུ་སྡིག་ལས་མགོ་འཁོར་ཡིན། དེ་ཆོས་སྒྲུབ་པའི་བར་ཆད་ཤེས་དང་ཤེས་བཞིན་པ་འདི་བསམ་བློ་ཟིག་བཏང་ན། ད་དགྲ་ངོ་མ་དེ་ངོ་མས་བཤད་ན་འདི་ཆགས་རེད་ད་ཨུ་ཡག་གི་བསམ་གྱི། དེ་དེ་མོ་ཡི་བསམ་བློ་ཟིག་བཏང་ན་དགྲ་གཉེན་ཟེར་རྒྱུ་འདི་མཐའ་གཅིག་ཏུ་ངེས་པ་ཅན་ཟིག་མ་རེད་ཡ། ད་མཚམས་རེ་གཉེན་རེད། མཚམས་རེ་དགྲ་རེད། འདི་རྟག་བརྟན་ངེས་པ་ཟིག་མེད་གི། ད་གཉིས་ཀ་སྤོམ་གདོང་བཞག་ན་དགྲ་འདི་རེད་ཟེར་རྒྱུ་ཟིག་དང་གཉེན་འདི་རེད་ཟེར་རྒྱུ་ཟིག་ད་མཛུབ་གུ་བཙུགས་ས་མ་ལོན་སོང་ནི་རེད་ནི། དེ་དེ་མོ་ཡི་བསམ་བློ་གཏོང་ཡི་ལྟ་ན་ཅིག་ཕབ་བཞག་ན་ད་གཉིས་ཀ་ཡི་ཤེས་ཁ་འདྲ་ཟིག་ལོག་འདུག་ནི་ཟིག་དེ་ཕན་ན་མི་རྟག་གནོད་ད་མི་སྐྱེལ་བསམ་ནི་ཟིག་གི་ཚད་དུ་ཐོན་དུས་དེའི་ཐོག་གི་སྤྱིར་བཞག་གི་ཅིག་ད་དེ་ལྟ་ཕན་མེད་གནོད་མེད་གི་གཏི་མུག་བཏང་སྙོམས་ཟེར་རྒྱུ་ཡིན་ནི་རེད། དེ་གཅིག་གི་ལོ་ནི་མ་རེད། དེ་བཏང་སྙོམས་གི་གོ་ཆོད་ནི་མ་རེད། བཏང་སྙོམས་ཚད་མེད་ཡིན་ནི་མ་རེད། ད་དགྲ་གཉེན་གཉིས་ཀ་དེ་ད་ལྟའི་མ་རྒན་དྲིན་ཅན་མ་དང་འདྲ་འདྲ་གི་སྐྱེས་ནི་རེད། སྐྱེས་ནི་ཐད་གི་འདྲ་མཉམ་ཡིན་ནི་བཏང་སྙོམས་ཟིག་དགོས་ཧོ་ནི་རེད། དེ་ཆི་ཟིག་ཡིན་ནི་རེད་ཟེར་ན་བསམ་བློ་རྒྱ་ཆེ་ས་ནས་ཅིག་བཏང་ན། ད་ནམ་མཁའི་གར་ཁྱབ་སེམས་ཅན་གྱིས་ཁྱབ་པ་ནི་རེད། སེམས་ཅན་གྱི་གར་ཁྱབ་ལས་སྣང་སྡུག་བསྔལ་གྱིས་ཁྱབ་པ་ན། དེ་ལས་སྣང་སྡུག་བསྔལ་གྱིས་མནར་བའི་སེམས་ཅན་འདི་ཚོ་ཐམས་ཅད་ཐོག་མ་མེད་པའི་དུས་ནས། ད་རང་གི་ཕ་མ་གཉེན་བཤེས་ལ་སོགས་པ་འདི་མ་བྱས་བསམ་པ་ཟིག་ཡོད་ནི་མ་རེད། ད་རང་མ་བྱས་པའི་དུས་སྐབས་ད་ལྟའི་ཚེ་འདིའི་མ་འདི་དང་འདྲ་འདྲ་དེ་གཅེས་སྐྱོང་བྱས་ཡོད་ཀྱི་རེད། མ་ཡིད་མྱོང་རྒྱུ་དེ་ཡིན་ན་ལན་གཅིག་ཁུར་མ་ཟིག་ཡིད་མྱོང་ནི་གི་ཆེ་ཚད། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རི་རུ་བགྲངས་ཀྱང་ས་ཡིས་ལང་མི་འགྱུར་གསུངས་ནི་རེད། དེ་ཐམས་ཅད་མཁྱེན་པ་ཟིག་འདི་ན་སོང་ཡིན། ད་ངའི་དགྲ་འདི་དང་ངའི་མ་འདི་གཉིས་ཀ་ངའི་སྐྱེ་བ་སྔོན་མ་ཡི་མ་ཡི་གྲངས་སུས་མང་ནི་རེད་ཟེར་ཤོད་ཧ་ཅི་ད་རེད། ད་མྱི་གི་གྲངས་ས་གཞི་རི་རབ་རེ་བྲིས་ནས་དེ་བྲིས་ཡི་རྩིས་རིག་བརྒྱབ་ནི་བུ་མང་ཟིག་ཡིན་ད་སོང་ཤག་ཤག་ཡིན་ནི་རེད། དེ་ཆི་ག་རེད་ཟེར་ན་དེ་འཁོར་བ་ཐོག་མེད་ནས་འཁོར་ནི་ཡིན་ན། ད་ས་ལག་མཐིལ་འདྲ་ཟིག་གི་ཐོག་ནས་ལན་གྲངས་མང་བོ་ཡི་སྐྱེ་མ་མྱོང་ས་དང་ལན་གྲངས་མང་བོ་ཡི་ཤི་མ་མྱོང་ས་མེད་ནི་ཡིན་དུས། དེ་ད་ལྟའི་དགྲ་འདི་སྐྱེ་བ་སྔོན་མ་མང་བོ་ཟིག་གི་སྐབས་ཀྱི་མ་ཡིན་རྒྱུ་ཐག་ཆོད་སོང་ནི་རེད། དེའི་མྱིང་ང་མར་ཤེས་ཟེར་ནི་རེད། ད་མ་ཡིན་པར་ཤེས་ནི་རྐྱང་བ་ཟིག་གིས་ཆོག་ནི་མ་རེད། མར་ཤེས་དྲིན་དྲན་དྲིན་ལན་བསམ་དུས་དེ་ཆི་ག་ཡོད་དགོས་ནི་རེད། དེ་ཡིན་ན་དྲིན་དེ་དྲན་པའི་ཕྱོགས་ནས་བསམ་བློ་ཟིག་བཏང་ན། ད་མིའི་བུ་སྐྱེས་སྐྱེས་དེ་མ་རང་ཉིད་ཀྱིས་རང་ཉིད་དུ་སྐྱེས་ནི་མ་རེད། ད་ཁྲ་དང་སྤྱང་ཀི་སྟག་གཟིག་དོམ་དྲེད་དེ་བས་སྲོག་ཆགས་གཏུམ་པོ་ཡིན་ཀྱང་། དེ་གཞན་གྱི་སྲོག་བཅད་དུས་རང་གི་བུ་གསོད་ཤོར་ནི་རེད། བུའི་དོན་དག་རང་ཉིད་ཀྱི་སྲོག་བཏང་ཆ་ནི་རེད། ད་མྱི་ལུས་བླངས་ཁུལ་གྱི་མ་འདི་མཚོན་ཁ་ཡིན་ན། དེ་ཟས་གི་ཕུད་བྱིན་ནི་གོས་གི་རྩིས་གཡོག་བུ་ན་བ་ལས་ཀྱང་མ་རང་ཉིད་ཤི་བ་བདམས་ནས། དེ་སེམས་ནས་ལུས་ཀྱང་བུའི་དོན་ན་མྱངས་ན། ད་འཇིག་རྟེན་གྱི་ཕྱོགས་ནས་དྲིན་ཆེ་ལུགས་བསམ་བློ་བཏང་ནོ། དེ་ལུས་སྐྱེས་ནས་དྲིན། སྲོག་བྱིན་ནས་དྲིན། ཡོ་བྱད་བཏབ་ནས་དྲིན། འཇིག་རྟེན་བསྟན་ནས་དྲིན། ད་དམ་པའི་ཆོས་ཕྱོགས་ནས་བསམ་བློ་བཏང་ཁ་ཞིག་ད་དལ་འབྱོར་18་ཚང་བའི་མི་ལུས་འདི་སྐྱེས། བྱང་ཆུབ་སྒྲུབ་པའི་ཡོ་བྱད་ཟས་གོས་གནས་མལ་སྤྲད། མ་སེམས་ཅན་མེད་ན་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཐབས་མེད་རེད། དེ་མ་སེམས་ཅན་དུ་མེད་བཞག་རྒྱུ་ན་བར་དུ་བརྒྱད་ཁྲི་གི་སྤྱོད་པ་རྒྱ་མཚོར་སློབ་ཐབས་མེད། དེ་གཉིས་ཀ་མེད་ན་མཐར་མངོན་པར་རྫོགས་པར་སངས་རྒྱས་ཐབས་སུ་གང་ནས་ཡང་ཡོད་ནི་མ་རེད་བསམ་ཡིན། ད་ཁྱོད་འཇིག་རྟེན་གཉིས་ཀྱི་དེ་དྲིན་དྲན་པ་དེ་དྲིན་དྲན་པ་ཡིན་ནི་རེད། ད་དྲིན་ལན་བསམ་དུས་ཀྱི་ཐད་ནས་བསམ་བློ་བཏང་ན་དེ་ལྟ་བུའི་དྲིན་ཆེན་གྱི་མ་འདི། དེ་ད་སྔ་ཉི་མ་ཡན་ཆད་དུ་དྲིན་ཆེན་པོའི་ཚུལ་ཏག་ཏག་བསྐྱངས་པ་ན། ད་རེས་ངས་ཐེག་པ་ཆེན་པོའི་ཆོས་དང་འབྲེལ་བླ་མ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་ཡིས། དེ་སྤང་བླང་འདོར་ལེན་ཤེས་ནས་ཡི་སྐལ་བ་ཁེལ་ཡོད། ད་རེས་ངས་མ་རྒན་སེམས་ཅན་འདི་ཅིག་གི་དྲིན་ལན་འཇལ་ནས་རེ་བབ་ནི་ཡིན་བསམ་རྒྱུ། ད་དྲིན་གཟོ་འདོད་ཀྱི་རྟོག་པ་ཟིག་སྐྱེས་ཏེ། དེ་སེམས་ཅན་ཐམས་ཅད་ལ་སྙོམས་པར་བྱ་རྒྱུ་དེ་ད་བཏང་སྙོམས་ཚད་མེད་སྒོམ་པ་དེ་ཡིན་ནི་རེད། ད་དེ་རིང་ཡི་བརྟག་ཞིང་དཔྱད་པ་བཏང་ཡི་སྒོམ་དུས་ད་བར་ཚིག་སེམས་འདི་ཅིག་ཐང་ཆད་ཡ་རེད། རྣམ་རྟོག་ཤུགས་འཕྲོ་ཁ་མ་ཉན་དུས། དེ་འདས་པའི་རྗེས་སུ་མི་འབྲང་། མ་འོངས་པའི་མདུན་མི་བསུ། ད་ལྟའི་རྟོག་པ་འཕྲོ་མི་མཐུད་དེ། ཅི་བཅོས་མེད་པར་བཞག་རྒྱུ་བཏང་སྙོམས་ཀྱི་ཏིང་ངེ་འཛིན་དགོས་པ་ཟེར་རྒྱུ་དེ་ཡིན་ནི་རེད། ད་དམིགས་མེད་ཀྱི་བཏང་སྙོམས་སྒོམ་མཁན་ཡིན་ན། དེ་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་འདི་རྡུལ་ཕྲན། སེམས་སྐད་ཅིག་མི་དེ་སྐྱེ་འགག་གི་ཕྲེང་བ་སྐད་ཅིག་གཉིས་པར་མི་འདུག་ནས། དོན་དམ་པར་རང་བཞིན་གྱིས་མ་གྲུབ་པ། ཐ་སྙད་དུ་སྟོང་ཉིད་ཅིར་ཡང་མ་ཡིན་པ་ལས་ཅིར་ཡང་སྣང་བ་རྟེན་འབྱུང་འགག་པ་མེད་པ། ད་དུང་རྟེན་འབྱུང་དབྱེ་བསལ་མེད་པའི་དོན་ལ་ངེས་ཤེས་དྲངས་ཡིས། ཡང་ཅི་བཅོས་མེད་པར་འཇོག་རྒྱུ་དེ། དེ་ལྷག་མཐོང་བྱེད་པའི་ཐབས་ཡིན་ནི་རེད། ད་དེ་རིགས་ཡི་ཐུན་བཅད་དེ་སྒོམ་དུས་ཀྱི་དེ། ཐུན་གྱི་བར་མཚམས་ཐམས་ཅད་དུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ཆགས་སྡང་གཉིས་པོ། དུས་དང་རྣམ་པ་ཐམས་ཅད་དུ་བྲལ་བར་གྱུར་ཅིག་དེ་ལྟར་གྱི་བསམ་རྒྱུ་བོ་དེ་ཅི་ཡིན་ནི་རེད་ཟེར་ན་སྨོན་པ་དང་འབྲེལ་བ་ཡིན་ནི་རེད། ད་ལྟ་བྲལ་ན་ཅི་མ་རུང་བསམ་རྒྱུ་བོ་དེ་འདུན་པ་དང་འབྲེལ་བ་ཡིན་ནི་རེད། བྲལ་བ་ཟིག་ངས་བྱ་དགོས་བསམ་རྒྱུ་བོ་དེ་དམ་བཅའ་དང་འབྲེལ་བ། དེ་འབྲེལ་བ་གསུམ་ལྡན་ཟེར་རྒྱུ་རེད། དེའི་ཐོག་དེ་ལྟར་འགྲུབ་པ་བླ་མ་དཀོན་མཆོག་ག་གསོལ་བ་འདེབས་པ་དེ་གསོལ་འདེབས་དང་འབྲེལ་བ། དེ་འབྲེལ་བ་བཞི་ལྡན་དུ་ད་ཐུན་དང་ཐུན་མཚམས་ཐམས་ཅད་དུ་མི་འབྲལ་བ་ཡོད་དགོས་ནི་རེད། ད་འདི་མན་ངག་གི་ལུགས་ཀྱི་སྒོམ་སྟངས་ཡིན་ནི་རེད། ད་ཚད་མེད་གཞན་ཐམས་ཅད་དུ་འདིའི་རིགས་འགྲེ་སྒོམ་དགོས་ནི་རེད། ཡང་བྱམས་པ་སྒོམ་དུས་བཏང་སྙོམས་ཀྱིས་སེམས་ཅན་ཐམས་ཅད་དུ་ཕ་མའི་ཡུལ་ར་ཁྱད་པར་མེད་ནི་འདྲ་འདྲ་ཡིན། དེ་སྙོམས་བཞག་གོ་ནོ་དེའི་ཐོག་བྱམས་པ་སྒོམ་དགོས་ནི་རེད། ད་འདི་ཚང་མ་ཐུན་གྱི་མགོ་ནས་འཁོར་བར་འཁོར་བའི་དེ་དམིགས་གཏད་ན་བཟུང་བསྡད་དེ། དམིགས་རྣམ་སྤྲད་བསྡད་དེ་དེ་ཐུན་གྱི་སྨད་དུ་སེམས་ཅན་ཐམས་ཅད་དུ་སྒོམ་དགོས་ནི་རེད། ད་ལྟ་ཡིན་དུས་དང་པོ་རང་གི་ཚེ་འདིའི་མ་དྲིན་ཆེན་མ་དེ་ཅི་འདྲ་འདྲའི་དྲིན་ཆེན་ཟིག་ཡིན། འདིས་འདོད་རྒྱུ་བདེ་བ་འདོད་ནི་རེད། དེ་བདེ་བའི་རྒྱུ་སྒྲུབ་ཤེས་ནི་མ་རེད། མི་འདོད་རྒྱུ་སྡུག་བསྔལ་འདོད་ནི་མ་རེད། ད་སྡུག་བསྔལ་གྱི་རྒྱུ་མི་དགེ་བ་ཡི་རང་བཞིན་ཞིག་གི་གཅོད་དགོས་ནི་རེད་བསམ་ཡིན། དེ་མ་རྒན་དུ་དམིགས་པ་ཡུལ་རུ་བཟུང་བསྡད་དེ་རྣམ་པ་བློ་དུ་ཆུར་གྱི་ནི་རེད་ཟེར་ན། མ་རྒན་དྲིན་ཆེན་མ་འདི་སྐྱེ་བ་དང་ཚེ་རབས་ཐམས་ཅད་དུ་